བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཕྱི་ལོ་2017གྱི་ཟླ་བ་5པའི་ཚེས་5ནས་ཚེས་7གྱི་བར་ལ་ཡང་ཉིན་གསུམ་གྱི་རིང་ག་ལ་ཡང་ཡུ་རོབ་ཀྱི་རྒྱལ་ཁབ་ལཱ་ཏི་ཝི་ཡ་གི་རྒྱལ་ས་རི་ག་ནང་ལོགས་ལ་ཡང་ཅིག་ཡུ་རོབ་ཁུལ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལྷན་ཚོགས་ཤིག་འདུག་ཅེས་སྐོང་ཚོགས་གནང་ཡོད་པ་དང་། ལྷན་ཚོགས་འདི་བཞིན་གོ་སྒྲིག་གནང་མཁན་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། ད་དབྱིན་སྐད་ཐོག་ནས་ཞུས་པ་རེད་ན་ International Tibet Networks ཞེས་བྱས་འདུག་ཅེས་ཆགས་བསྡད་ཀྱི་ཡོད་རེད། ད་ཐེངས་འདིའི་གི་ལྷན་ཚོགས་འདིའི་ནང་ལོགས་ལ་ཡང་ཡུ་རོབ་ཁུལ་ལ་ཡོད་པའི་གི་ད་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཀྱི་ད་རྒྱལ་ཁབ་ཁག་21ཙམ་ནས་ཚོགས་བཅར་བ་གྲངས་55ཙམ་ཞིག་འདུག་ཅེས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་པ་དང་། ད་འདིའི་ནང་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་གྱི་འབྲེལ་མཐུད་ཚན་པའི་གི་ཅིག་འགན་འཛིན་ཟེར་བ་རེད། ད་བསོད་ནམས་བཟང་མོ་ལགས་འདུག་ཅེས་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་རེད། ད་ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ད་ཉེ་ཆར་མཇུག་སྒྲིལ་བའི་གི་ལྷན་ཚོགས་འདིའི་སྐོར་དང་། ད་ག་ནང་བཞིན་གྱི་ད་སྤྱི་ཡོངས་ནས་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་གི་གལ་གནད་རེད། ད་ག་ནང་བཞིན་དུས་རྒྱུན་དུ་ནས་ད་ཕྱི་དྲིལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་འབྲེལ་མཐུད་པ་ཚན་པ་འདི་གི་ད་ལས་འགན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་འདུག་ཅེས་བྱས་བསོད་ནམས་བཟང་མོ་ལགས་མཉམ་དུ་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བསོད་ནམས་བཟང་མོ་ལགས་ཐོག་མ་དེ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་དེ་ལ་ཡང་ད་བསོད་ནམས་ལགས་ད་ཉེ་ཆར་ད་ལྟ་ཅིག་ལཱ་ཏི་ཝི་ཡ་ལ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྷན་ཚོགས་ཤིག་འདུག་ཅེས་སྐོང་ཚོགས་གནང་བ་འདི་ལ་ཡང་ཁྱེད་རང་མཉམ་ཞུགས་གནང་ཡ་འདུག་ཅེས་གོ་སྐབས་བྱུང་ཡོད་ར། ད་སྤྱི་ཡོངས་བལྟས་པ་དང་བྱས་ན་ལྷན་ཚོགས་འདི་ཁྱེད་རང་གིས་ཅིག་ག་འདྲས་བྱུང་སོང་བསམ་གྱི་འདུག་ལགས་འོང་ལགས། དང་པོ་ངས་འདི་ང་ཚོ་གཉིས་ད་ལྟ་དེ་བགྲོ་གླེང་འདི་མ་བྱས་སྔོན་ནས་སྒྲ་སྙན་གླེང་མཁན་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལྟ་ད་ཉེ་ཆར་ད་ལྟ་སྤྱི་ཟླ་5པའི་ཚེས་5ནས་ད་ལྟ་དབང་ཕྱུག་ལགས་ཀྱིས་ཞུས་པ་ལྟར་ད་ལྟ་5པའི་ཚེས་5ནས་7བར་དུ་ད་ལྟ་ལཱ་ཏི་ཝི་ཡའི་རྒྱལ་ས་རི་ག་ལ་ནི་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་ད་ལྟ་ཡུ་རོབ་ལ་ཡོད་པའི་རྒྱབ་སྐྱོར་ཚོགས་པ་ཚང་མ་མཉམ་དུ་འཛོམས་ནས་ཚོགས་འདུ་སྐོང་ཚོགས་གནང་ཡོད་རེད། འདི་ནང་ལ་ཨ་ནི་ང་ཚོ་བཅར་དགོས་པའི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ད་ང་ད་ལྟ་ཕྱི་དྲིལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་བཅར་དགོས་པའི་རྒྱུ་མཚན་གཙོ་བོ་འདི་ད་ལྟ་རྒྱལ་སྤྱིའི་འབྲེལ་མཐུད་ཁང་ལ་ཁོ་རང་ཚོ་ལ་ཚོགས་ཆུང་ཅིག་ཡོད་རེད་བ། དབྱིན་སྐད་ཐོག་ནས་Steering Committee ཅིག་ཁོ་རང་ཚོ་ཡི་ནམ་རྒྱུན་དུ་ལོ་ལྟར་ཅིག་བདམས་ཀྱི་འདུག་རེད་བ། འདི་ནང་ལ་ད་རྒྱལ་ཁབ་འཛམ་གླིང་ཡོངས་རྫོགས་ནས་ད་འདི་ཁོ་རང་ཚོ་ཚོགས་མི་ཅིག་བདམས་ཀྱི་ཡོད་རེད། འདི་ནང་ལ་ད་ལྟ་ད་ཕྱི་དྲིལ་གྱི་དྲུང་ཆེ་དང་ཨ་ནི་ད་ལྟ་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་འདི་ཨ་ནི་ཟུར་ཉན་གྱི་ལས་འགན་ཅིག་ད་ད་ལྟ་བར་དུ་ཞུ་དང་ཞུ་མུས་རེད། ཨ་ནི་ད་ལན་དེ་ཡ་ད་ཚོགས་འདུ་དེ་ལ་ཐེངས་དང་པོ་དེ་བཅར་ཡ་དེ་གཙོ་བོ་དེ་ད་རྒྱལ་སྤྱིའི་ནང་ད་རྣམ་པ་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་ཚོགས་པའི་གི་རྒྱབ་སྐྱོར་དང་དེ་འདྲ་དེ་གལ་ཆེན་པོ་ཅིག་ཡིན་པ་ལ་ཨ་ནི་ངོས་འཛིན་པའི་ཐོག་ནས་ཨ་ནི་ཕ་གི་ལ་ཁོ་རང་ཚོ་ལ་ང་ཚོའི་གི་སེམས་ཤུགས་དང་ཨ་ནི་ཕར་ཚུར་ནམ་རྒྱུན་དུ་ཀྱང་ང་ཚོའི་རྒྱབ་སྐྱོར་བ་ཚོགས་པ་ཐོག་ལ་གློག་འཕྲིན་བརྒྱུད་ནས་ད་འབྲེལ་བ་མང་པོ་ད་བྱུང་གི་ཡོད་རེད་དེ། ཡིན་ནའི་གདོང་ནས་གདོང་ཐུག་དུས་ཨ་ནི་དངོས་གནས་ཕར་ཚུར་སེམས་ཐག་ཉེ་བོ་བྱས་ཨ་ནི་འདི་འདྲས་ཅིག་ཡོང་གི་འདུག་ར། ཨ་ནི་ཕ་གིའི་ཚོགས་ཆུང་འདི་ཚོགས་ཆེན་འདི་ནང་ལ་བཅར་ནས་དངོས་གནས་ད་ལྟ་བོད་ཀྱི་རྩ་དོན་འདི་དངོས་གནས་རྒྱབ་སྐྱོར་བ་མང་པོ་ཞེ་པོ་ཞིག་འདུག་ད་ལྟ་ཡིན་ནའི་ཉམས་མི་འདུག་བསམ་ཡས་ཀྱི་སེམས་ཚོར་ཆེན་པོ་ཅིག་བྱུང་སོང་ར། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ནམ་རྒྱུན་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚན་པའི་གི་ལས་འགན་ནང་ལ་གཙོ་བོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཨ་ནི་གོ་རྟོགས་སྤེལ་གྱི་ལས་འགན་གཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ལ་ལས་འགན་གཅིག་དེ་ཆགས་བསྡད་ཡོད་རེད། ད་ལན་འདི་ཡིན་ན་ཚོགས་ཆེན་འདི་བརྒྱུད་ནས་སྡིངས་ཆ་གཅིག་བྱུང་སོང་བསམ་སོང་བ། ད་ལན་ཨ་ནི་ཉིན་དང་པོའི་རིང་ག་དེ་ད་ལྟ་ཁོ་རང་ཚོའི་གི་ད་མཛད་རིམ་ནང་ལ་བང་ཅིག་བསྒྲིགས་ཤག་ཕྱི་དྲིལ་ལས་ཁུངས་ཀྱི་གལ་གནད་ཁག་ལ་ནི་གི་གཏམ་བཤད་ཅིག་གནང་ཡས་ཀྱི་བང་ཅིག་བསྒྲིགས་ཤག་ར་བ། དེ་སྐབས་སུ་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་འབྲེལ་བའི་ཨ་ནི་གནད་དོན་ཁག་འགའ་ཤས་ཅིག་ད་ཕར་མར་བཤད་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ད་དེ་ངས་གལ་གནད་དང་པོ་དེ་ཞུས་པ་ཡིན་ན་ང་ཚོའི་གི་ད་རྒྱབ་སྐྱོར་ཚོགས་པ་དང་འབྲེལ་བའི་གལ་གནད་ཁག་དང་པོ་དེ་ད་ལྟ་ན་ནིང་ལོ་ད་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ད་ལྟ་ང་ཚོ་གི་2016ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་འདི་ཨ་ནི་ད་ཚོགས་མི་250ལྷག་འཛོམས་ནས་ད་འདིའི་ནང་གི་ད་ང་ཚོའི་གི་གྲོས་ཆོད་བཞི་ཅིག་བཏོན་ཡོད་རེད། འདི་ནང་སོ་ནི་འགྲོ་བ་མིའི་ཐོབ་ཐང་བྱས། ཨ་ནི་ད་ལྟ་འདི་རྒྱ་རིགས་ལ་འབྲེལ་ལམ་ག་འདྲས་བྱེད་ཀྱི་ཡོད་མེད་བྱས། ཨ་ནི་ཁོར་ཡུག་བྱས། ཨ་ནི་དེ་ནས་ག་རེ་ཆབ་སྲིད་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་འདི་གཞི་ལ་བཞག་པའི་ཐོག་ནས་ད་ལྟའི་གི་ཚོགས་ཆེན་འདིའི་སྐབས་སུ་གི་ཚོགས་བཅར་བའི་གི་གྲོས་ཆོད་ཅིག་བཞག་སྟེ་གྲོས་ཆོད་ཅིག་བཞག་ཡོད་རེད། ད་གནད་དོན་དང་པོ་འདི་རྒྱབ་སྐྱོར་ཚོགས་པ་ལ་ཐད་ཀར་འབྲེལ་བ་ཆགས་དུས་གནད་དོན་འདི་ཚོ་གྲོས་ཆོད་རང་མ་བཞག་པ་བྱས་ང་ཚོའི་གི་ལག་བསྟར་སྐྱེལ་འདི་གལ་ཆེན་པོ་ཅིག་ཡིན་པ་འདི་རྣམ་པ་ཁོ་རང་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་བྱུང་སོང་། ཨ་ནི་ད་ད་ལྟ་ད་ཕྱི་ཟླ་9པ་ནས་ད་ལྟ་བར་དུ་ད་ཟླ་བ་དྲུག་བདུན་ཅིག་འགྲོ་བསྡད་ཡོད་རེད་བ། དེའི་སྐབས་སུ་ཁོང་ཚོའི་གི་ད་གྲོས་ཆོད་ནང་ནས་བླ་རུང་སྒར་གྱི་ད་ལྟ་ད་གསེར་རྟ་བླ་རུང་སྒར་ལ་ད་རྒྱ་ནག་གཞུང་གིས་ད་ རྒྱ་ནག་གཞུང་གིས་ད་ག་རེ་བཙུན་མ་དེ་ཚོ་མཆོད་འབུལ་བཏང་ཡ་ལ་སོགས་པའི་གི་འདི་འདྲའི་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ད་ལྟ་ད་རྒྱབ་སྐྱོར་ཚོགས་པའི་གི་བླ་རུང་སྒར་གྱི་ཆེད་དུ་རྒྱལ་སྤྱིའི་ལས་འགུལ་གྱི་ཉིན་མོ་ལ་ནི་ཁོང་ཚོས་ཀྱི་ད་ལུང་པ་ཁག་25་ལ་ལས་འགུལ་སྤེལ་ཡོད་རེད། ངས་བསམ་པ་ད་ད་ལྟ་ཡུ་རོབ་མཐུན་ཚོགས་ཀྱི་གྲོས་ཆོད་བཞག་པ་དང་ཨ་ནི་ང་ཚོའི་འཛམ་གླིང་ནང་ལ་ད་ག་རེ་ད་ལྟ་འདི་རྒྱ་ནག་གཞུང་གིས་ད་ལྟ་གསེར་རྟ་བླ་རུང་སྒར་གྱི་གཏོར་བཤིག་དེ་ང་ཚོས་བཀག་ཐུབ་ཡོད་མ་རེད། ད་ཡིན་ནའི་ངས་ཁོ་རང་ཚོ་སྣང་བ་གང་དྲན་ཅིག་བྱས་ཡོད་མ་ཡོད་དེ་ང་ཚོས་གསལ་པོ་ཅིག་སྟོན་ཐུབ་རེད་བསམ་གྱི་འདུག་ཨ་ནི་དྲ་རྒྱའི་བརྒྱུད་ལམ་ཁག་ནང་བླ་རུང་སྒར་གྱི་སྐོར་ལ་མང་པོ་ཞེ་པོ་ཞིག་ཐོན་ཡོད་རེད། འདི་ང་ཚོའི་གི་གཅིག་གྲུབ་འབྲས་གཅིག་རེད་བསམ་གྱི་འདུག་ལགས་འོ་ལགས། ཨ་ནི་གལ་གནད་གཉིས་པ་འདི་ང་ཚོའི་གི་ད་ན་ནིང་ལོ་ད་ད་ལོ་སྤྱི་ཟླ་3་པའི་ཚེས་10་ལ་ད་ལྟ་དཔལ་ལྡན་བཀའ་ཤག་ནས་2017་འདི་ལས་འགུལ་ལོ་ལ་ནི་ཨ་ནི་གསལ་བསྒྲགས་ཤིག་གནང་ཡོད་རེད། ད་ལས་འགུལ་ལབ་དུས་རྒྱབ་སྐྱོར་ཚོགས་པ་དང་འབྲེལ་བ་ཉེ་བོ་ཞེ་པོ་ཆགས་ཀྱི་ཡོད་དུས་ཨ་ནི་འདི་ལ་ཨ་ནི་ཁོ་རང་ཚོ་ལ་ད་ལས་འགུལ་ནམ་རྒྱུན་དུ་ད་ཁོ་རང་ཚོ་གི་ཚོགས་པའི་གི་ད་ཆེ་ཆུང་ཞིག་སུ་ལས་འགུལ་མང་ད་སྣ་མང་ཞིག་སྤེལ་གྱི་ཡོད་རེད། ཡིན་ནའི་ད་ལོའི་ལོ་འདི་ལས་འགུལ་གྱི་ལོ་ཞིག་ཡིན་པ་སོང་ཙང་ལས་འགུལ་མང་བ་དང་ཤུགས་ཆེ་བ་ཞིག་སྤེལ་རོགས་བྱེད་ལབ་ཡས་ཀྱི་འབོད་སྐུལ་ཅིག་དང་ཨ་ནི་ལས་འགུལ་གང་སྤེལ་བ་དེ་གནད་དུ་འཕིགས་པ་ཅིག་ཡོང་ཡས་དང་གྲུབ་འབྲས་ལྡན་པ་བཟོ་ཡས་འདི་གལ་ཆེན་པོ་ཅིག་ཡིན་པའི་འབོད་སྐུལ་ཞུ་ཡས་ར་བྱུང་སོང་ར། ཨ་ནི་ད་ལས་འགུལ་ད་ས་གནས་འདྲ་མ་འདྲ་སོ་སོ་རྒྱབ་སྐྱོར་ཚོགས་པའི་ཆེད་ད་སོ་སོའི་གི་ལ་དཔག་པའི་ལས་འགུལ་གང་སྤེལ་བ་འདི་བཀའ་ཤག་གི་ད་ལྟ་ལས་འགུལ་སྤེལ་སྟངས་ཀྱི་རྩ་འཛིན་ལམ་སྟོན་འདི་གཞི་བཟུང་ཡིན་གཅིག་མིན་གཅིག་སྤེལ་རོགས་གྱིས། ད་རྩ་འཛིན་ལམ་སྟོན་འདི་ལས་འགུལ་གང་སྤེལ་བ་ཡིན་ནའི་ཞི་བདེའི་ངང་ནས་འཚེ་མེད་ཞི་བའི་ངང་ནས་ཨ་ནི་ཁྲིམས་མཐུན། ཨ་ནི་ཆེ་མཐོང་ལྡན་པ་ཆེ་མཐོང་ལྡན་པའི་ངང་ནས་ལས་འགུལ་ཅིག་སྤེལ་རོགས་གྱིས་ལབ་ནི་འདི་འདྲས་ཅིག་འབོད་སྐུལ་ཞུ་ཡའི་གོ་སྐབས་བྱུང་སོང་། ད་གནད་དོན་གསུམ་པ་དེ་ད་ཁོང་ཚོ་ལ་ད་ལྟ་ད་བོད་ནང་གི་བོད་མི་དང་ཨ་ནི་བཙན་བྱོལ་བོད་མིའི་གི་མངོན་འདོད་མཚོན་ཐུབ་ཡས་དེ་མངོན་འདོད་མཚོན་མཁན་དེ་བོད་མིའི་སྒྲིག་འཛུགས་ཁོ་ན་ཡིན་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་བོད་ཀྱི་བདེན་མཐའ་གསལ་གྱི་ཐབས་ལམ་དེ་དབུ་མའི་ལམ་ཡག་ཤོས་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་འདི་བྱས། ཨ་ནི་དེ་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དགོངས་བཞེས་མཛད་པ་རེད་དེ། ཡིན་ནའི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་རྒྱ་ཡོངས་ནས་ཨ་ནི་རིམ་པས་སྦྱང་བཤད་དང་གོ་བསྡུར་མང་པོ་ཞིག་གནང་ནས་མང་གཙོའི་འཕེལ་རིམ་གྱི་ཐོག་ནས་ཨ་ནི་སྲིད་བྱུས་འདི་གཏན་ལ་ཕབ་པ་ཅིག་ཡིན་པའི་གི་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་ཡང་བྱུང་སོང་ར། དབུ་མའི་ལམ་གྱི་སྲིད་བྱུས་དེ་གི་ད་ཁེ་ཕན་ད་ནས་ད་ང་ཚོའི་གི་བསྒྲུབ་བྱ་འདི་ཚོ་རང་རྒྱལ་གཞན་ཕམ་མིན་པ་དང་ཨ་ནི་གཉིས་ཕན་གྱི་སྲིད་བྱུས་ཤིག་ཡིན་པ་དང་ཨ་ནི་དེ་ཞི་བདེ་དང་གྲོས་མོལ་གྱི་ལམ་ནས་དུས་རབས་21་གི་གཞི་ལ་བཞག་པའི་གི་སྲིད་བྱུས་ཅིག་ཡིན་པའི་སྐོར་ལ་དེ་འདྲའི་སྐོར་ལ་གོ་རྟོགས་སྤེལ་གྱི་གོ་སྐབས་ཅིག་བྱུང་སོང་ར། ཨ་ནི་དེ་ཡང་ད་དབུ་མའི་ལམ་གྱི་ལྟ་གྲུབ་འདི་ལ་རྒྱབ་སྐྱོར་གནང་བ་ཡིན་ན་ད་ལྟ་བོད་རྒྱ་ཞི་མོལ་དཀའ་རྙོག་གཅིག་པོ་ཅིག་སེལ་གྱི་ལ་འདི་མིན་པ་བྱས། ད་ད་ལྟ་ད་རྣམ་པ་ཚོ་མཁྱེན་གསལ་རེད། དུས་རབས་21་འདི་ད་འཛམ་གླིང་གང་ས་ཟིང་འཁྲུག་དང་འདི་འདྲས་ད་གི་འགྲོ་བསྡད་དུས་ཨ་ནི་དབུ་མའི་ལམ་གྱི་ལྟ་གྲུབ་འདི་ལུང་པ་གཞན་པ་མང་པོ་ཅིག་གིས་ད་འདི་ལ་དཔེ་བླང་དགོས་ཡས་ཀྱི་ཅིག་ལྟ་གྲུབ་ཅིག་ཡིན་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་འདི་ག་རེ་ཕ་གོ་ག་རེ་གཏམ་བཤད་བྱེད་གོ་སྐབས་བྱུང་སོང་། ཨ་ནི་ད་མཐའ་མ་འདི་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་ལྟ་གྲུབ་འདི་མཁྱེན་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་བྱས་ཨ་ནི་སོ་སོའི་གི་རང་ཡུལ་གྱི་སྲིད་གཞུང་དང་ཨ་ནི་ག་རེ་གྲོས་ཚོགས་འཐུས་མི་ལ་ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་རྒྱབ་སྐྱོར་མུ་མཐུད་འབོད་སྐུལ་ཞུ་ཡས་དང་ད་ལྟ་བོད་རྒྱ་ཞི་མོལ་གྱི་གནས་སྟངས་དེ་ད་ལྟའི་ཆ་ནས་བོད་རྒྱ་གྲོས་མོལ་དེ་གནས་སྟངས་དེ་ག་པར་སླེབས་ཡོད་མེད་དང་ཨ་ནི་བོད་རྒྱ་ཞི་མོལ་དེ་བསྐྱར་ཐུབ་ཡོང་ཡས་ལ་ཞུ་རོགས་བྱས་ནས་འབོད་སྐུལ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ལགས། ལགས་སོ། ད་ད་ལྟ་གོང་དུ་འདི་གསུངས་སོང་ཨ། ད་དེ་སྔ་2016་ལོ་ལ་ད་ལྟ་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཐེངས་བདུན་པ་དེ་འདུག་སེ་སྐོང་ཚོགས་གནང་ཡོད་རེད། ད་ད་ནས་དེ་ཅིག་གི་ད་ཡུ་རོབ་ཁུལ་ལ་ཡོད་པའི་གི་ད་ཅིག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་ལྷན་ཚོགས་འདུག་སེ་སྐོང་ཚོགས་གནང་ཡོད་རེད། ཚོགས་འདུ་འདི་གཉིས་བར་ལ་ད་ཅིག་གི་ངོ་བོའི་ཆ་ནས་རེད། ད་ཅིག་ཚོགས་མི་གི་གྲུབ་ཆ་ཆ་ནས་རེད། དེ་ཚོའི་ཐོག་ནས་དེ་གཉིས་བར་ལ་ཁྱད་པར་དེ་འདྲ་ག་རེ་ཡོད་རེད། ད་ད་ནས་གི་འདི་དང་མཉམ་དུ་ལ་ཡ་ད་ནས་ཀྱི་ལྷན་ཚོགས་འདིའི་ནང་ལོགས་ལ་ཡ་དམིགས་བསལ་གྲོས་ཆོད་བཞག་པ་དེ་འདྲ་གང་ཡང་བྱུང་ཡོད་ས་མ་རེད། ཡིན་པ་ཡིན་ན་ད་ནས་ཀྱི་ཚོགས་འདུ་འདི་ལྷན་ཚོགས་འདི་གི་ད་དམིགས་ཡུལ་འདྲ་བོ་དེ་ག་རེ་ཆགས་ཡོད་རེད། ལགས་འོང་ལགས། ད་ལྟ་2016་ལོ་གི་ཚོགས་འདུ་ཚོགས་ཆེན་བདུན་པ་དེ་རྒྱལ་སྤྱིའི་ཚོགས་ཆེན་རེད། དེ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་འགོ་ཁྲིད་གནང་གི་ཡོད་རེད། ད་ད་ལྟ་བོད་དོན་འབྲེལ་མཐུད་ཚན་པ་ད་ང་རང་རང་ལ་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོའི་གི་ཚོགས་ཆེན་དེ་འགོ་ཁྲིད་ག་འདྲས་ཞུ་དགོས་ཡོད་མེད་ཚང་མ་དེ་ང་རང་ཕྱི་དྲིལ་ལས་ཁུངས་རང་གིས་ད་ལོ་གསུམ་རེའི་ནང་ལ་ཐེངས་མ་རེ་རེ་ཅིག་ད་ལྟ་འགོ་ཁྲིད་ཞུས་དང་ཞུ་མུས་རེད། ད་ལྟའི་ཆ་དེ་ཚོགས་ཆེན་ཐེངས་བདུན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཚོགས་འདུ་ཚོགས་ཆུང་འདི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་ད་ཁོ་རང་ཚོས་ཀྱི་ང་ཚོའི་ལས་འགུལ་མང་པོ་ཞེ་པོ་ཞིག་ད་ཁོ་རང་ཚོས་སྤེལ་གྱི་ཡོད་རེད། ད་གྲོས་ཆོད་ནང་ལ་ལས་འགུལ་མང་པོ་ཞིག་སླེབས་བསྡད་ཡོད་རེད། ཡིན་ནའི་ལས་འགུལ་ཁ་ཤས་ཤིག་ཡང་ས་གནས་ཁ་ཤས་ལ་ དཔེར་ན་ཆོ་མེད་རྒྱུ་འདྲ་བོ་ཅིག་ཁོ་རང་ཚོ་གི་ཚོར་བ་དེ་འདྲས་བྱུང་གི་ཡོད་ས་རེད། དེ་འདྲས་སོང་ཙང་ད་ཡང་ཡུ་རོབ་ཚང་མ་མཉམ་འཛོམས་བྱས་ནས་ཡང་ཡུ་རོབ་རྒྱབ་སྐྱོར་ཚོགས་པ་ཚང་མས་ཡང་ཁོ་རང་ཚོ་ལས་འགུལ་ག་རེ་ཅིག་ལ་ཤུགས་ཆེར་སྤེལ་དེ་འདྲས་ཀྱི་ག་རེ་ད། སྡིངས་ཆ། སྡིངས་ཆ་ཅིག་སྟོན་གྱི་འདུག་ལགས། ལ་ད་ལན་གྱི་ཚོགས་འདུ་འདི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལོ་ལྟར་ད་ཁོང་ཚོའི་གི་ཚོགས་འདུ་འདི་འདྲ་ཐེངས་གསུམ་ཅིག་ཚོགས་ཀྱི་འདུག་ར། ཁོ་རང་ཚོ་གི་ད་ལྟ་ཡུ་རོབ་ཁུལ་གྱི་ད་རྒྱབ་སྐྱོར་ཚོགས་པ་ཚང་མ་མཉམ་འཛོམས་ཅིག་བྱས། ཨེ་ཤི་ཡ་ཁུལ་གྱི་ཚོགས་པ་ཚང་མ་མཉམ་འཛོམས་ཅིག་བྱས། བྱང་ཨ་རི་གི་ཁུལ་གྱི་ཚོགས་པ་ཚང་མ་མཉམ་འཛོམས་བྱས་ནས་འདི་འདྲས་ཅིག་ལོ་རེ་ལ་ཐེངས་ཚོགས་ཆེན་རེ་རེ་ཚོགས་གནང་གི་འདུག་ར། ཚོགས་ཆེན་དེའི་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཚོ་གི་ད་ཞུ་བ་ཞུས་སོང་། ད་ལྟ་དེ་གྲོས་ཆོད་བཞག་ཡ་དེ་འདྲའི་གལ་མ་རེད་ཤག་ར། ཚོགས་ཆེན་དེ་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་ཡུ་རོབ་རྒྱབ་སྐྱོར་བ་ཚང་མ་མཉམ་དུ་འཛོམས་ནས་འབྲེལ་བ་དམ་ཟབ་བཏང་ཡ་དང་ཤུགས་ཆེ་རུ་བཏང་ཡ་གི་དམིགས་ཡུལ་གཅིག་དེ་རེད་ཤག་ར། དམིགས་ཡུལ་གཉིས་པ་དེ་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚོགས་པ་འགའ་ཤས་ཚོགས་པ་ཆུང་ཆུང་ཞེ་པོ་ཅིག་རེད། ཁོ་རང་ཚོ་གི་སྙིང་རྗེ་ལས་འགུལ་ཅིག་སྤེལ་ཡིན་འགྲོ་ན་ཡང་ཁོ་རང་ཚོ་ལ་ད་མི་ཆ་དང་དཔལ་འབྱོར་གྱི་དཀའ་ངལ་གྱི་དེ་འདྲའི་ལས་འགུལ་དེ་འདྲའི་སྤེལ་ཞེ་དྲག་ཐུབ་ཀྱི་མི་འདུག་ཨ་ནི་དེ་འདྲའི་ད་ཚོགས་པ་འདི་ཚོ་ལ་ཨ་ནི་དེ་འདྲའི་གི་སྡིངས་ཆ་ཞིག་ད་དཔལ་འབྱོར་མཁོ་སྒྲུབ་ད་དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་ཨ་ནི་དྲ་རྒྱའི་བརྒྱུད་ནས་ཨ་ནི་དཔལ་འབྱོར་མཁོ་སྒྲུབ་ག་འདྲས་བྱེད་དགོས་ཡོད་མེད་དང་ཡང་ཞུ་གཏུག་སྤེལ་བའི་ཉིན་མོ་སྐབས་སུ་ཡང་བཀའ་མོལ་ག་འདྲས་གནང་དགོས་ཡོད་མེད། ཁོ་རང་གི་སྲིད་གཞུང་ལ་བཀའ་མོལ་ག་འདྲས་གནང་དགོས་ཡོད་འདི་འདྲས་ཀྱི་ཡང་ཁོ་རང་ཚོས་སྦྱོང་བརྡར་དེ་འདྲས་གནང་གི་འདུག་རང་། ཨ་ནི་ད་ཚོགས་འདུ་དེ་འདྲའི་ཚོགས་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། གང་ཡིན་ཟེར་ན་ཚོགས་པ་འདྲ་མིན་ད་ལུང་པ་འདྲ་མིན་སྣ་ཚོགས་ནས་ད་ལན་ཡིན་ན་ལུང་པ་རྒྱལ་ཁབ་21ནས་ཕེབས་ཡོད་རེད། མཉམ་དུ་གཅིག་འཛོམས་ད་ག་རེ་འདི་པ་གདོང་ནས་གདོང་ཐུག་དུས་དངོས་གནས་ཁོ་རང་ཚོ་ལ་ཡང་སེམས་ཤུགས་འཕར་མ་ཅིག་སྐྱེས་ནས་ཕར་ལོག་འགྲོ་དུས་ཨོ་ད་ད་ལན་དངོས་གནས་ང་སེམས་ཤུགས་ཡག་པོ་ཞེ་པོ་ཞིག་སྐྱེས་སོང་། སེམས་ཤུགས་སྐྱེས་སོང་ལབ་ནས་ཕར་འགྲོ་དུས་ང་འདི་ལས་མང་ང་བྱེད་ཀྱི་ལབ་ནས་དམ་བཅའ་བརྟན་པོ་འཁྱེར་ནས་འགྲོ་མཁན་མང་པོ་ཞེ་པོ་ཞིག་མཐོང་སོང་། ལགས་སོ། ད་ད་ལྟ་གོང་དུ་ད་ལྟ་ཅིག་ལྷན་ཚོགས་འདི་ནང་ལོགས་ལ་ཡ་ད་ཚོགས་མི་ད་གྲུབ་ཆ་ཐོག་ནས་བཤད་པ་བྱས་ན་རྒྱལ་ཁབ་21བྱས་ནས་འདུག་བྱས་ཚོགས་མི་55ཙམ་ཞིག་འདུག་བྱས་ཕེབས་པ་རེད་ཅེས་གསུང་གི་འདུག་ད་འདིའི་ནང་ལོགས་ལ་ད་ཡང་ང་རང་ཚོ་ཡུ་རོབ་ཁུལ་ལ་ཡ་ད་བཅའ་བཞུགས་གནང་མཁན་སྤྱི་འཐུས་རྣམ་པ་འདུག་བྱས་ཕེབས་ཡོད་ས་རེད། ད་འདིའི་མཉམ་དུ་ལ་ད་སྤྱི་ཡོངས་ནས་ད་ཅིག་གི་ཉི་མ་གསུམ་གྱི་ལྷན་ཚོགས་འདིའི་ནང་ལོགས་ལ་ད་ཅིག་ཚོགས་མི་ཚོས་ཀྱིས་ད་ཅིག་སོ་སོའི་བསམ་ཚུལ་བཤད་ཡིན་ནི་རེད། སོ་སོ་ད་ཅིག་ས་གནས་ལ་ཡ་དཀའ་ངལ་ད་ཅིག་ལས་འགུལ་སྤེལ་བའི་སྐབས་སུ་དཀའ་ངལ་བཤད་ཡིན་ནི་རེད། ད་ཡང་ཕར་ཚུར་ཕན་ཚུན་ཅིག་བསམ་ཚུལ་གོ་བསྡུར་སྦྱང་བཤད་གནང་ཡ་བྱོས་རོགས། དེ་ཚོའི་ཐོག་ལ་ད་ཅིག་མཉམ་ཞུགས་གནང་སྟངས་དེ་ཁྱེད་རང་གིས་ག་འདྲ་འདྲ་བོ་ཞིག་གཟིགས་སོང་། ལགས་འོང་ལགས། ད་ད་ལྟ་ང་ཚོ་ཡུ་རོབ་ཁུལ་གྱི་ད་སྤྱི་འཐུས་ད་ལྟ་དབང་ཆེན་ལགས་དང་བྱམས་པ་བསམ་གཏན་ལགས་རྣམ་པ་གཉིས་ཕེབས་འདུག་ར། ཁོ་རང་ཚོ་ཡིས་ད་གདན་འདྲེན་ཞུ་བ་དང་ཕེབས་ཤག་ད་གཙོ་བོ་ཁོ་རང་ཚོ་གཉིས་ཕེབས་དགོས་ཡས་དེ་ཡ་ད་བོད་དོན་གྱི་ད་ང་རང་ཚོ་གི་འཐབ་རྩོད་བྱེད་དུས་ཨ་ནི་ཕྱི་རྒྱལ་བ་ཅིག་གིས་རྒྱབ་སྐྱོར་ཞིག་གནང་གི་ཡོད་དེ་དངོས་གནས་ཕར་གདུང་སེམས་མཉམ་སྐྱེད་དང་ང་རང་ཚོ་གི་ད་ཚིག་ཤོད་སེམས་ཤུགས་ཅིག་ཆེ་རུ་བཟོ་ཡས་ཆེད་དུ། སེམས་ཤུགས་འཕར་མ་སྤྲད། སེམས་ཤུགས་འཕར་མ་སྤྲད་ཡས་ཆེད་དུ་དེ་ཅིག་བཅར་རྒྱུ་ཞིག་རེད་ཤག་རེད་བ། ཨ་ནི་ཉི་མ་གཉིས་དང་ཕྱེད་ཀའི་ཚོགས་འདུ་འདི་ལ་ད་ལྟ་ཚོགས་བཅར་བ་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཞིག་འདུག་ང་གཞོན་སྐྱེས་མང་པོ་འདི་འདྲ་ཞིག་མཐོང་དུས་དངོས་གནས་དགྱེས་ཚོར་ཞིག་སྐྱེས་སོང་། ཨ་ལས་ང་ཚོའི་གི་ད་འཐབ་རྩོད་འདི་ད་མུ་མཐུད་ནས་རྒྱུན་སྐྱོང་བྱེད་ཐུབ་ས་རེད་བསམ་སེམས་པའི་གི་ཚོར་བ་སྤྲོ་སྣང་ལྡན་པའི་ཚོར་བ་ཞིག་སྐྱེས་སོང་རེད་བ། ཨ་ནི་ཁོ་རང་ཚོ་གི་མཉམ་ཞུགས་གནང་དུས་ཡང་དངོས་གནས་ཚོགས་འདུ་རང་བྱེད་དུས་ད་འདི་ན་ཚོགས་བཅར་བ་ཁ་ཤས་ཚོགས་བཅར་བ་ཚང་མ་སོ་སོ་རང་འགྲོ་སོང་བཏང་ནས་ཕེབས་རྒྱུ་རེད། རྒྱབ་སྐྱོར་ཚོགས་པ་ཁ་ཤས་སོ་སོ་རང་གི་ཕ་གི་ནས་ད་གནམ་གླ་སྤྲད་དགོས་ཡོད་ནའི་དེ་འདྲས་ད་ཕ་གི་ཞུ་ཡས་རིང་ག་ལ་སོ་སོ་རང་གི་ད་དངུལ་ད་ཕ་གི་ནས་དངུལ་སྤྲད་དགོས་ཡོད་ཀྱི་ཚོགས་བཅར་བ་མང་པོ་ཞེ་པོ་ཞིག་འདུག་རེད་བ། ད་རྒྱབ་སྐྱོར་ཚོགས་པ་གཅིག་གཉིས་ཅིག་ད་ཡང་ཁོ་རང་ཚོ་ལ་དཔལ་འབྱོར་ནམ་རྒྱུན་ནས་འདི་འདྲས་ཅིག་དཔལ་འབྱོར་ཡོད་རྒྱུ་ད་དེ་འདྲས་མང་པོ་འདུག་དེ་འདྲས་ཅིག་དཀའ་ལས་བརྒྱབ་ནས་ང་ཚོའི་གི་བོད་དོན་གྱི་རྩ་དོན་ཆེད་དུ་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཞིག་མཐོང་དུས་དངོས་གནས་ད་ང་ཚོའི་གི་དོན་དག་འདི་དངོས་གནས་མགྱོགས་པོ་ཞིག་སེལ་ས་རེད་བསམ་ཡས་ཀྱི་ཚོར་བ་ཞེ་པོ་ཞིག་སྐྱེས་སོང་། ཨ་ནི་ཁོང་རང་ཚོ་གི་མཉམ་ཞུགས་གནང་དུས་ཡ་དངོས་གནས་ད་ཉི་མ་ཁྲུས་གསོལ་མ་བཏང་བ་ཅིག་མཉམ་ཞུགས་ཞེ་པོ་ལྷུག་པོ་གནང་གི་འདུག་ལགས། ལགས་སོ། ད་དེ་ནས་ད་ད་ལྟ་བསོད་ནམས་བཟང་མོ་ལགས་ད་དུས་རྒྱུན་ནས་ད་ཅིག་ལས་ཁུངས་ལ་བཞུགས་པའི་སྐབས་སུ་ལ་ཡ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཚོ་མཉམ་དུ་ལ་འབྲེལ་བ་གནང་ཡ་དེ་ད་ཅིག་གློག་འཕྲིན་བརྒྱུད་ནས་འབྲེལ་མཐུད་གནང་ཡ་ད་འདི་འདྲ་ཞིག་གནང་འདི་གོ་ར། ད་ཡིན་པ་ཡིན་ནའི་ད་ད་ལན་འདུག་བྱས་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྷན་ཚོགས་འདི་འདྲ་ཞིག་ནང་ལོགས་ལ་སོ་སོ་དངོས་སུ་ཕར་ཕྱིན་བྱས་ཅིག་གི་གཏམ་བཤད་བྱེད་ཡ་ཡིན་ནའི་རེད། ཕར་ཚུར་ད་ཅིག་རྒྱབ་སྐྱོར་བ་ཚོ་དང་མཉམ་དུ་ལ་ཡ་བཀའ་མོལ་གནང་འདི་འདྲ་ཞིག་བྱས་པའི་སྐབས་འདིའི་བརྒྱུད་རིམ་ཐོག་ནས་སོ་སོ་ལ་ཡ་ད་ཅིག་མྱོང་ཚོར་ཟེར་བ་ར་ད་ལས་དོན་དང་འབྲེལ་བའི་ཐོག་ནས་མྱོང་ཚོར་ག་འདྲ་འདྲ་བྱུང་སོང་ཅིག་ད་ནི། ལགས་འོང་ལགས། ད་ད་ལྟ་ཚོགས་འདུ་འདི་འདྲ་བོ་དེ་ང་རང་འདྲ་བོ་ཡིན་ན་ད་སྒེར་གྱི་ངོས་ནས་དེ་འདྲས་ད་བཅར་བའི་གོ་སྐབས་ཐེངས་མ་དང་པོ་འདྲ་བོ་ཞིག་ཡིན་རེད་བ། ད་ནམ་རྒྱུན་དུ་ཁོང་ཚོའི་གི་བསོད་ནམས་བཟང་མོ་ལབ་ན་ད་གློག་འཕྲིན་བརྒྱུད་ནས་མ་གཞི་ད་འདྲའི་གདོང་པ་འདྲ་བོ་འདྲ་ཞེ་དྲག་འདྲ་མཐོང་མེད་དུས་མཉམ་དུ་ད་གདོང་ནས་གདོང་ཐུག་དུས་ཨ་ནི་དངོས་གནས་ཚོར་བ་མ་འདྲ་ཞིག་འདུག་ཨ་ནི་ཤུགས་ཆེ་རུ་ཆེ་སེམས་ཐག་ཉེ་རུ་འགྲོ་གི་འདུག་ཨ་ནི་སེམས་ཐག་ཉེ་བོ་ཡོད་ན་ང་རང་ཚོའི་རྩ་དོན་ལ་ངས་དངོས་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དང་དེ་འདྲས་མཐོང་དུས་དངོས་གནས་ང་རང་ཚོ་ངོས་ནས་ད་ཁོ་རང་ཚོ་ལ་ད་ང་ཚོའི་གི་གཙོ་བོ་ཨ་ནི་བོད་མིའི་སྒྲིག་འཛུགས་ལ་སྡིངས་ཆ་ཡག་པོ་ཞིག་རེད་ཤག་གང་ཡིན་ཟེར་ན་ང་ཚོའི་གི་ཆབ་སྲིད་ཀྱི་གོ་རྟོགས་དེ་ཁོང་ཚོ་ལ་སྤེལ་དགོས་དེ་དུས་ནས་དུས་སུ་ང་རང་ཚོའི་གི་ཁོང་ཚོ་ལ་གོ་རྟོགས་སྤེལ་དགོས་དེ་གལ་ཆེན་པོ་ཅིག་ཡིན་དུས་ད་ད་ལྟ་དེ་སྡིངས་ཆ་ཞིག་ཡག་པོ་ཞེ་པོ་ཞིག་མཐོང་སོང་། ང་རང་ཚོའི་མངོན་འདོད་ག་རེ་ཡིན་མིན་དང་ གང་ཟེར་ན་ལས་འགུལ་གང་སྤེལ་བ་དེ་ཡང་ང་ཚོའི་གི་ལྟ་གྲུབ་དང་འགྲོ་གི་ཡོད་མེད་དེ་ཡང་ཐེ་ཚོམ་རེད་བ། ཁོང་ཚོས་ག་རེ་སྤེལ་གྱི་ཡོད་མེད་དེ་ང་ཚོ་ཧ་གོ་ཡས་དང་ཨ་ནི་སྡིངས་ཆ་ཡག་པོ་ཞིག་མཐོང་སོང་རེད་བ། ཨ་ནི་ཡང་ཚོགས་བཅར་བ་ནང་ནས་ཡང་དངོས་གནས་སེམས་ཤུགས་དེ་འདྲས་ཡོད་རྒྱུ་དང་སོ་སོ་རང་གི་ད་མང་ཆེ་ད་སོ་སོའི་ནམ་རྒྱུན་དུ་ཕྱག་ལས་མང་པོ་ཞུ་ཡོད་རྒྱུ་རེད་ཤག་རྒྱབ་སྐྱོར་བ་ཚང་མ་འདི་རེད། དང་བླངས་ཀྱི་ངོས་ནས་རྒྱབ་སྐྱོར་གནང་མཁན་མང་ཆེ་དེ་དུས་དངོས་གནས་ཁོ་རང་ཚོ་རང་གི་དུས་ཚོད་བཏང་ནས་དེ་འདྲའི་གི་རྩ་དོན་ཐོག་ལ་དེ་འདྲའི་གནང་གི་ཡོད་དུས་དངོས་གནས་ད་ནམ་རྒྱུན་གློག་འཕྲིན་བརྒྱུད་ནས་ད་ཡིག་ཆ་བྱུང་གི་ཡོད་རེད་དེ། ཡིན་ནའི་ད་ལན་ཐེངས་མ་དང་པོ་ཐུག་དུས་དངོས་གནས་ཅིག་དེ་སེམས་ལ་སེམས་ཚོར་གི་སོ་སོ་ཡིན་ནའི་ད་སེམས་ཤུགས་འཕར་མ་ཅིག་སྐྱེ་ཡི་འདི་ཅིག་སླེབས་སོང་རེད་བ། ཨ་ནི་སྡིངས་ཆ་ཡག་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་སྒྲིག་འཛུགས་ལ་ད་ནམ་རྒྱུན་དུ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་གོ་རྟོགས་སྤེལ་གྱི་རྒྱབ་སྐྱོར་བ་ཚོས་ཀྱི་ད་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་དུས་ག་འདྲས་ཤིག་སྤེལ་གྱི་ཡོད་མེད་ད་དེ་འདྲས་ཧ་གོ་ཡོད་དུས་ང་ཚོ་ལ་དངོས་གནས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་དེ་དང་མཉམ་དུ་འདི་ཅིག་བཀའ་འདྲི་ཞུ་སྙིང་འདོད་སོང་ར། ད་སྤྱི་ཡོངས་ནས་བཤད་པ་ལ་བྱས་ན་ང་ཚོའི་གི་ད་ད་ལྟ་ཅིག་བོད་དོན་རྒྱབ་སྐྱོར་བ་ཟེར་བརྗོད་ར། ད་ཅིག་འདི་ཅིག་ང་རང་ཚོ་ད་རྒྱ་གར་ཙམ་མ་རེད། ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་འདུག་སེ་ཆགས་བསྡད་ཡོད་ར། ད་སྤྱི་ཡོངས་ནས་སོ་སོས་བལྟས་པ་ལ་བྱས་ན་ཅིག་བོད་དོན་རྒྱབ་སྐྱོར་བ་ཟེར་འདི་ཅིག་ང་རང་འཐབ་རྩོད་ལ་གནད་འགག་མ་སོང་ན་ཁྱེད་རང་གིས་ད་གལ་གནད་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད་ན། ལགས་འོང་ལགས། ད་ངས་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ད་དེ་དེ་སྲིད་ང་ཚོའི་གི་བོད་ཀྱི་བདེན་མཐའ་མ་གསལ་བར་དུ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ད་ང་ཚོའི་གི་ནམ་རྒྱུན་དུ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོའི་སྐྱབས་གནས་བཞི་པ་དེ་བོད་དོན་རྒྱབ་སྐྱོར་བ་ཡིན་གསུང་གི་འདུག་བ། ད་ང་ཚོའི་གི་བདེན་མཐའ་གསལ་ལ་རྒྱབ་སྐྱོར་བ་ཚོགས་པ་འདི་དངོས་གནས་ད་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་ང་ཚོའི་གི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་ཡས་ཀྱི་འགན་ཁ་ཤས་མང་པོ་ཞེ་པོ་ཞིག་ཁོང་ཚོ་ལ་ཡོད་རེད་བསམ་གྱི་འདུག་རྒྱབ་སྐྱོར་བ་ཚོགས་པ་འདི་གལ་ཆེན་པོ་ཞེ་པོ་ཞིག་རེད་ལགས་འོ་ལགས། ལགས་སོ། ད་ཡང་གཅིག་གི་ད་ལྟ་གོང་དུ་ད་བཀའ་ལན་དང་འབྲེལ་བའི་ཐོག་ནས་ངས་ཅིག་དྲི་བ་ཡང་བསྐྱར་ཞུས་པ་རེད་ཟེར་ན། ད་ལྟ་འདི་གསུངས་སོང་བ། ད་བོད་དོན་རྒྱབ་སྐྱོར་བ་ཚོ་གིས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་མངོན་འདོད་འགྲུབ་དང་མ་འགྲུབ་ཟེར་དེ་ཁོ་ཡང་ཅིག་ལྟ་གྲུབ་ཐ་ནི་ཁོ་འདི་ལ་གལ་གསུང་ཡ་གལ་ཡོད་མ་རེད་བ། དེ་ཡིན་དུས་ཡང་ད་ཁ་ཤས་རིགས་ཁ་ཤས་ཡང་སོ་སོའི་གི་ལངས་ཕྱོགས་ཡོང་གི་རེད་བ། ད་རྩ་དོན་དང་འབྲེལ་བའི་ལངས་ཕྱོགས་འདི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་མངོན་འདོད་དང་མ་མཐུན་པ་དེ་འདྲ་ཡོང་གི་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་གི་སྒྲིག་འཛུགས་ངོས་ནས་ཐེ་བྱུས་དེ་འདྲ་གལ་ཡོད་རེད། ལགས་འོང་ལགས། ད་ལྟ་འདི་འདྲས་རེད་རེད་བ། ད་ལྟ་རྒྱབ་སྐྱོར་ཚོགས་པ་འདི་ང་ཚོའི་གི་འགྲེལ་བརྗོད་ཅིག་གཉིས་ནས་ཁོར་གཏན་འབེབས་བྱེད་བསྡད་ཡོད་རེད། རྒྱབ་སྐྱོར་ཚོགས་པ་འདི་ཚོ་དང་བླངས་ཀྱི་རྒྱབ་སྐྱོར་ཚོགས་པ་ཞིག་ཡིན་པའི་སྒང་ལ། ང་ཚོའི་གི་ཁོ་རང་ཚོ་ག་རེ་ད་ལས་འགུལ་ག་རེ་སྤེལ་གྱི་ཡོད་ན་ཡང་ང་ཚོའི་གི་བསམ་ཚུལ་འདི་ཤེས་ཀྱི་ཡིན་ཟེར་ནས། བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གནང་མ་གནང་ཁོ་རང་ཚོས་ཐེ་བྱུས་བྱེད་ཡས་ཀྱི་འདི་ཁོ་རང་ཚོ་ལ་འདི་འགན་དབང་འདི་ཡོད་མ་རེད་ལགས། ལགས་སོ། ད་དེ་ནས་ད་མཐའ་མ་དེ་ད་འདི་ད་ཅིག་ད་ནས་ཀྱི་ད་བགྲོ་གླེང་དང་འབྲེལ་བའི་ཆ་ནས་རེད་བ། ད་བོད་མིའི་སྒྲིག་འཛུགས་ད་ཕྱི་དྲིལ་ལས་ཁུངས་ཀྱི་ད་བོད་དོན་རྒྱབ་སྐྱོར་ཅིག་གི་ད་འབྲེལ་མཐུད་ཚན་པ་འདི་གི་ད་ཅིག་གི་ད་འབྲེལ་མཐུད་ཀྱི་ལས་འགན་ཟེར་བ་རེད་བ། ད་སྤྱི་ཡོངས་ནས་ད་ཅིག་རྒྱབ་སྐྱོར་བ་ཚོ་ད་ཅིག་འབྲེལ་བ་ཆ་ནས་ད་ལས་དོན་གནང་ཕྱོགས་འདི་ག་འདྲ་རེད། ད་འདི་ཅིག་སྡོམ་ཅིག་རྒྱབ་རོགས་གནང་ཞུ་ཡིན། ལགས་འོང་ལགས། ད་ལྟ་ངེད་ཀྱིས་ད་ཐོག་མར་བོད་དོན་རྒྱབ་སྐྱོར་ཚོགས་པ་ག་འདྲས་ཚན་པ་འདི་ག་འདྲས་བཙུགས་ཡོད་མེད་ཅིག་ཞུས་པ་ཡིན་ན། ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚན་པ་འདི་99་ལོ་ལ་ཕྱི་དྲིལ་ལས་ཁུངས་ལ་ད་ཚན་པ་ཅིག་ད་ལོགས་སུ་བཙུགས་པ་ཞིག་རེད་ཤག་རེད་བ། དེ་ཡང་བཙུགས་དགོས་རྒྱུ་མཚན་གཙོ་བོ་འདི་ད་ལྟ་99་ལ་ཕྱི་དྲིལ་ལས་ཁུངས་ཀྱི་འགོ་ཁྲིད་འོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བདུན་པ་ཐེངས་གཉིས་པ་དེ་ཚོགས་འདུག་བ། ཨ་ནི་ཚོགས་པའི་སྐབས་སུ་ད་ལྟ་ཚོགས་བཅར་བའི་མང་པོས་ཀྱིས་ད་བསམ་འཆར་ཕུལ་འདུག་བ། ད་ང་ཚོ་དང་སྒྲིག་འཛུགས་བར་ལ་ང་རང་ཚོ་བར་ལ་འབྲེལ་བ་དེ་ཡག་པོ་ཞེ་པོ་ཞིག་དགོས་འདུག་ཨ་ནི་དེའི་ཆེད་དུ་ད་ག་རེ་ཚན་པ་གཅིག་ད་ཟུར་དུ་ད་ཁོ་རང་ཚོ་གིས་འདི་བསམ་འཆར་མང་པོ་བཏོན་ཟེར། འབྲེལ་བ་དམ་ཟབ་དགོས་འདུག་ཅིག་གང་ཡིན་ཟེར་ན་རྒྱབ་སྐྱོར་ཚོགས་པ་ཚང་མ་བོད་དོན་ཆེད་དུ་ཕྱག་ལས་གནང་མཁན་རྐྱང་རྐྱང་ཡོད་དུས་སྒྲིག་འཛུགས་འདི་ད་ཐག་ཉེ་པོ་ཞེ་པོ་ཞིག་ཡོད་དུས། ཨ་ནི་དེ་ད་བསམ་འཆར་འདི་ལ་རྐྱེན་པས་ཨ་ནི་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ལ་ད་ལྟ་ཚན་པ་འདི་བཙུགས་པ་ཅིག་རེད་ཤག་ད་ཚན་པ་འདི་གི་ལས་འགན་གཙོ་བོ་འདི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ད་ང་ཚོ་འཛམ་གླིང་ཡུལ་གྲུ་གང་ས་ལ་ད་ལྟའི་ཆ་ནས་256་ཅིག་ཡོད་ཅིང་ལ་ད་ང་ཚོའི་ཐོ་གཞུང་ནང་ལ་ཡོད་རེད། འདི་མཉམ་དུ་དུས་ནས་དུས་སུ་འབྲེལ་བ་བྱས་དང་ཨ་ནི་ཁོང་ཚོ་ནང་སྲིད་བྱུས་དང་ལངས་ཕྱོགས་དང་ཡང་ད་བཙན་བྱོལ་ནང་གི་བོད་མིའི་གི་གནས་སྟངས་སྐོར་གྱི་འདི་འདྲའི་གློག་འཕྲིན་བརྒྱུད་པ་ཁོ་རང་ཚོ་ལ་གོ་རྟོགས་ཀྱི་འདི་འདྲའི་གནས་ཚུལ་ད་གནས་ཚུལ་སྤྲད་ལ་སོགས་པ་བྱས། གཅིག་ད་ལྟ་དེ་རིང་ད་ལྟ་ཁ་སང་ཉེ་ཆར་ཚོགས་འདུ་འདི་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་སྐོང་ཚོགས་གནང་བ་ཅིག་རེད་བ། འདིའི་ནང་ལ་ཟུར་ཉན་གྱི་ཨ་ནི་འདི་ཟུར་ཉན་གྱི་ད་ཚོགས་མི་ནང་ལ་ཟུར་ཉན་གྱི་ལས་འགན་ཅིག་བཞེས་དང་བཞེས་མུས་རེད། ཨ་ནི་ད་གལ་སྲིད་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཡང་རྡ་རམ་ས་ལ་འདུག་བ་ལ་འཚམས་གཟིགས་འདི་འདྲ་ཕེབས་ན་ཡང་སྣེ་ལེན་ཞུ་ཡས་དང་འདི་འདྲའི་གི་ང་ཚོའི་གི་ཅིག་ད་འདི་ཞིག་གནང་བསྡད་ཡོད་རེད། ཨ་ནི་ད་གཙོ་བོ་དེ་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་འདི་ང་ཚོ་ལོ་ལྟར་ད་ད་ལྟ་བར་དུ་ཐེངས་བདུན་པ་ཅིག་ཚོགས་བསྡད་ཡོད་རེད། འདི་ཨ་ནི་2008་དང་2010་ལ་དམིགས་བསལ་གྱི་ཚོགས་ཆེན་ལ་ནི་ང་ཚོས་ཀྱི་ཚོགས་ཡོད་རེད། འདི་ད་གོ་སྒྲིག་གནང་ཡས་ད་ཚོགས་འདུ་འདི་འདྲའི་ད་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ཡང་འདི་ནང་ལ་ཡང་གོ་སྒྲིག་གནང་ཡས་ད་འདི་འདྲའི་གི་ཨ་ནི་ད་ལྟ་ད་ལས་འགན་རོགས་ཅིག་བྱེད་ད་ཞུ་ཡིན། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་གཅིག་གི་ཉེ་ཆར་2017་གྱི་ཟླ་བ་5་པའི་ཚེས་5་ནས་ཚེས་7་གྱི་བར་ལ་ཡ་ཡུ་རོབ་ཀྱི་རྒྱལ་ཁབ་ ལ་ཊི་བི་ཡ་གི་རྒྱལ་ས་རི་ག་ནང་ལོགས་ལ་ཡ་ཅིག་ཡུ་རོབ་ཁུལ་ལ་ཡོད་པའི་གི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལྷན་ཚོགས་ཅིག་འདུག་ཅེས་སྐོང་ཚོགས་གནང་ཡོད་པ་འདི་དང་འབྲེལ་བའི་ཐོག་ནས་ཅིག་གི་ལྷན་ཚོགས་འདི་ག་འདྲ་བྱུང་ཡོད་མེད་དང་། ད་ག་ནང་བཞིན་གྱི་སྤྱི་ཡོངས་ནས་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདི་གི་གལ་གནད་རེད། ད་ག་ནང་བཞིན་གྱི་ད་དུས་རྒྱུན་དུ་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་ཚན་པའི་འདི་གི་ལས་འགན་གནང་ཕྱོགས་དེ་ཚོ་དང་འབྲེལ་བའི་སྐོར་ལ་ཡ་བསོད་ནམས་བཟང་མོ་ལགས་མཉམ་དུ་ལ་ཡ་འདུག་ཅེས་བགྲོ་གླེང་ཞུས་པ་ཡིན། བསོད་ནམས་བཟང་མོ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ་དབང་ཕྱུག་ལགས།